ཡ་ལྷན་རྒྱས། དགོངས་དག་ཞུ་ཡ་ཡིན་ད། ད་ཅིག་གི་ཡང་འདི་བྲེལ་བ་རྒྱག་ནས་ཕྱི་ལོགས་འགྲོ་དགོས་བྱས་སོང་། དེ་ཡིན་དུས་ཙམ་པ་ལ་ཨ་ནི་ལྷོད་ལྷོད་བྱས་ནས་ཁྱེད་རང་ཚོ་མཉམ་དུ་ལ་ཅིག་སྐད་ཆ་བཤད་དགོས་བསམ་སོང་བ། ད་དེ་རིང་འདི་ལ་ཁྱེད་རང་ཚོ་གི་ཨ་ནི་ག་རེ་སྐོར་ལ་གསུང་ཨེ་ཡིན་ལབ་ནས་ད་ཅིག་ད་ག་རེ་སྐོར་ལ་བཤད་ཡ་ཡིན་པས། ག་རེ་སྐོར་ལ་གསུང་ཡ་ཡིན། སྐད་ཆ་ལྷོད་ལྷོད་བྱས་ནས་ཅིག་བཤད་དགོས་བསམ་སོང་། ད་དྲ་རྒྱ་དེ་གི་སྐད་ཆ་བཤད་བཅུག་ས་མ་རེད། ད་དེ་ཡིན་དུས་ཙམ་པ་ལ་སྤྱི་བཏང་གི་ད་དགོངས་དག་ད་ཅི་ཁ་པར་འདྲ་བོ་སླེབས་བྱས་རེད་བ། དེ་བར་དེ་ལ་ཟང་ངེ་ཟིང་ངེ་ཞུ་ཟང་ངེ་ཟིང་ངེ་ཞུ་ཤག་ད་དོན་དག་རྡོག་རྡོག་ངེད་ཀྱིས་ད་2015ལ་ལས་འགུལ་བརྩམས་བཞག་རྒྱུ། ང་རང་ཚོ་སྤྱི་ཚོགས་ནང་ལ་ད་དྲིས་ལན་ལབ་ནས་ད་མིང་ཁོ་རང་ལ་བལྟས་ནས་ད་ག་རོ་ག་ལ་ག་ཚོད་ཅིག་ཧ་གོ་ཡ་གི་ད་ཧ་གོ་རེད་རོ། ད་གཙོ་བོ་ཆེ་ཤོས་ངེད་ཀྱི་དྲིས་ལན་ལབ་ནས་དྲིས་ལན་གྱི་ལས་འགུལ་ལབ་རེད། དབྱིན་ཇི་ཐོག་ལ་དྲིས་ལན་པྲོ་ཇེཀ་ལབ་རེད་བ། དྲིས་ལན་གྱི་ལས་འགུལ་ལབ་ནས་ད་ང་ཚོ་ལས་འགུལ་ཅིག་བརྩམས་དགོས་རེད་བ། ལས་འགུལ་འདི་ཨ་ནི་ད་ང་འགྲོ་ཞོར་ཞོར་ལ་འགྲོ་བའི་ཞོར་ལ་ངས་ཁྱེད་རང་ཚོ་ལ་སྐད་ཆ་བཤད་ཀྱི་བཤད་ཀྱི་ཡིན་ད། ཨ་ནི་ལས་འགུལ་འདི་བརྩམས་ཡ་དེ་གཙོ་བོ་ཆེ་ཤོས། སོ་སོ་ཕ་མ་ལབ་དགོས་རེད་བ། ཕ་མ་ལབ་ན་འདྲ། ང་རང་ལ་ཨ་མ་གཅིག་ཡོད། ཕ་ལབ་ན་འདྲ། མ་ལབ་ན་འདྲ། ཨ་ནི་ཨ་མ་གཅིག་ཡོད་རེད་བ། ཨ་ནི་ཨ་མ་དེ་གི་ཨ་མ་དེ་ལ་དྲིན་ལན་ཅིག་འཇལ་ཡ་ཅིག་དང་། ཨ་ནི་དེ་ནང་བཞིན་གྱི་ང་རང་ཚོས་ད་ཁ་ནས་བཤད་བསྡད་ཀྱི་ཡོད་རེད། མི་རབས་རྒན་པ་ཚོ་དཀའ་ལས་ཞེ་པོ་བརྒྱབ་ཡོད་རེད། མི་རབས་རྒན་པ་ཚོ་གིས་དངོས་གནས་ཁོ་རང་སྡུག་པོ་མཐོང་ཡོད་རེད། མི་རབས་རྒན་པ་ཚོ་གིས་སྡུག་པོ་མཐོང་ཡོད་རེད། མི་རབས་རྒན་པ་ཚོ་གིས་དཀའ་ལས་བརྒྱབ་ཡོད་རེད་ལབ་ནས་ད་ང་ཚོ་ཉིན་དང་མཚན་མེད་པ་བཤད་ཀྱི་ཡོད་རེད་བ་ཡ། དོན་དག་ཨའུ་ཆི། སྐར་མ་གཅིག་ཞུ་བ། ཨོ་ཁེ། ཨ་ནི། ད་ང་བྲེལ་བ་ཞེ་པོ་ཆགས་ཡོད་ད། ག་དུས་ཡིན་ན། ག་དུས་ཡིན་ན་ཅིག་ཁྱེད་རང་ཚོ་ལ་སྐད་ཆ་ལྷོད་ལྷོད་བྱས་ནས་ཅིག་བཤད་དགོས་བསམ་དུས་ཙམ་པ་ལ་ཅིག་འགྲོ་བསྡད་དགོས་ཡ་འདྲ་བོ་ཅིག་དང་། འགྲོ་ཞོར་ཞོར་ལ་ཆགས་བསྡད་ཀྱི་འདུག་འདི་ཡིན་དུས་ཙམ་པ་ལ་མི་ཚེ་ནང་ལོགས་ལ་ད། མི་ཚེ་ཐུང་ཐུང་བྱེད་ཡ་མང་པོ་རོ། ད་དེ་འདྲ་རེད། ད་དྲིས་ལན་པྲོ་ཇེཀ་ལབ་ནས་ངེད་ཀྱི། Mic standard, voice isolated. Okay. Okay. ཡ། ད་སྤྱི་ཚོགས་འདིའི་ནང་ལོགས་ལ་ཨ་ནི་ག་ལ་འོ་རེད་ད། ཁྲིད་བ་ར་ཅིག་ཡིན་ན་སུ་ཁྲིད་དགོས་རེད། ད་ང་ལ་ཁ་པར་མ་བཏང་རོགས་བྱེད་ར། ཁ་པར་བཟུང་ནས་ཝ་ཊི་སེབ་དེ་འདྲ་བཏང་ཡོང་གི་འདུག་ངས་སྐད་ཡག་པོ་གོ་གི་ཡོད་ས་མ་རེད། ག་རེ་བྱེད་ཡིན་ན། གོ་གི་མི་འདུག་ས་ཨ་ལས། Now good? དགོངས་དག་ད་ད་ཅི་ངས་ནི་སྐད་ཆ་བཤད་རྒྱུ་དེ་ཚོ་གོ་ཡོད་ས་མ་རེད། ཨོ་དགོངས་དག་ད་དཀོན་མཆོག་གསུམ། ད་རིང་ད་བར་ཆད་ཞུ་འདུག་རོ། ད་ད་རིང་ཨེ་འདྲའི་བྱས་ནས་བཞག་བཞག་ན་འགྲིག་ས་རོ། སང་ཉིན་ང་ཚོ་ཡང་སྐྱོ་ངེད་ཀྱི་དེ་དྲ་རྒྱ་དེ་ད་རིང་གཅིག་ཏག་ཏག་ཅིག་བསྡད་ཀྱི་མི་འདུག་འདི་ག་ལ་ལས་ཀ་འདྲ་བོ་ཅིག་འགྲོ་བསྡད་རོ། འདི་ཡིན་དུས་ཙམ་པ་ད་རིང་དགོངས་དག་ངས་བཤད་འོ་བསམ་སོང་། ད་སྤྱི་བཏང་གི་ད་ད་ལྟ་དེ་ལ་མི་ཡོད་ཞོར་ལ་རོ། འདི་ཡིན་དུས་ཙམ་པ་ལ་ངས་སྤྱི་བཏང་གི་ལོ་རྒྱུས་བིག་ཅིག་བཤད་བཞག་ན་བསམ་སོང་རོ། ང་རང་གིས་ད་ལས་འགུལ་ཅིག་བྱས། དྲིན་ལན་པྲོ་ཇེཀ་བྱས། རྒན་གོག་མང་པོ་ཅིག་གནས་སྐོར་ལ་ཁྲིད་ཡ་གི་འཆར་གཞི་ཡོད་རོ། དེ་འདྲ་ཡིན་དུས་ཙམ་པ་2023ལ་རོ། 2023ལ་ཨ་ནི་ངེད་ཀྱི་ད་ལྟ་འདི་བ་དེ་ལ་ངོ་དེབ་ཀྱི་ཟུར་དེ་ལ་བྲིས་ཡོད་རེད་རོ། 2023ལ་ཨ་ནི་དྲིན་ལན་པྲོ་ཇེཀ་ལ་རྒྱབ་སྐྱོར་བྱེད་རོགས་བྱེད་རོ། ད་ངེད་ཀྱི་ནང་མི་དང་མ་སོང་ན་ཆེན་པོ་ཞེ་པོ་ཆགས་ཡོད་རེད། ད་ངོ་དེབ་དང་དེ་འདྲས་ག་ལ་རོ། འདི་ཡིན་དུས་ཙམ་པ་ལ་ད་ང་ཚོའི་གི་ཆེན་པོ་ཆགས་པ་ནང་བཞིན་ལས་འགུལ་ད་ང་ཚོ་ད་ལྟ་བར་དུ་བོད་སྤྱི་པ་དང་རྩ་དོན་རོ། ཨ་ནི་མི་རབས་རྒན་པ་ཚོ་གི་བྱས་རྗེས་དང་འདུ་ཚོགས་ལ་ཅིག་ང་ཚོའི་གི་ད་ནུས་པ་མཉམ་སྤུངས་བྱས་ནས་ད་རྗེས་སུ་ཡི་རང་ཞུ་བྱེད་དགོས་རེད་རོ། འདི་ཡིན་དུས་ཙམ་པ་ལ་ཡང་ང་རང་གི་2015ནས་བྱས་ནས་འགོ་བཙུགས་ནས་རོ། 2015ནས་འགོ་བཙུགས་ནས་ངེད་ཀྱི་ལས་འགུལ་ཅིག་སྤེལ་ཡོད་རེད། ད་མི་གནས་སྐོར་ཁྲིད། རྒན་གོག་གནས་སྐོར་ཁྲིད་ཡ་ལ། ཨ་ནི་ད་འདི་ང་2023ལ་འགོ་བཙུགས་ཡ་ཡིན་རོ། 2023གྱི་མཐའ་མ་ལ་སླེབས་ཡོང་གི་རེད། ཨ་ནི་འདི་བར་ལ་ད་ད་ལྟའི་ངོ་དེབ་ཀྱི་བརྒྱུད་ནས་ཡིན་ན་འདྲ། དྲ་རྒྱའི་གི་བརྒྱུད་ནས་ཡིན་ན་འདྲ། འདི་ནང་བཞིན་གྱི་ང་རང་གི་ངོ་ཤེས་པ་དེ་ཚོ་ལ་ང་དཔལ་འབྱོར་བསྡུ་རུབ་བྱེད་ཀྱི་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ད་རིང་འདི་ལ་ངས་དམིགས་བསལ་གྱི་ག་རེ་དཔལ་འབྱོར་བསྡུ་རུབ་གཅིག་པོ་གི་ཆེད་དུ་མེད། དཔལ་འབྱོར་བསྡུ་རུབ་བྱེད་ཡ་འདི་ད་ཕྱོགས་གཅིག་ནས་མ་འོངས་པའི་གི་ལས་གཞི་ཆགས་ཀྱི་རེད་རེད་བ། ལས་ཀ་ཆགས་ཀྱི་རེད། འདི་ཡིན་དུས་ཙམ་པ་ལ་ད་ངས་གཙོ་བོ་ཆེ་ཤོས་འདི་ག་རེ་ཡིན། ད་རིང་ནམ་རྒྱུན་ངེད་ཀྱི་དྲིན་ལན་གྱི་ལས་འགུལ་འདི་ག་དུས་བརྩམས་པ་ཡིན་ན། ཨ་ནི་མི་མང་ལ་སྐད་ཆ་དྲི་གི་ཡོད། དང་པོ་འདི་ང་རང་གི་གཞིས་ཆགས་འདི་ཁྲིད་ཡིན། ག་ཅི་ལབ་ན། ཕྱོགས་གཅིག་ནས་གཞིས་ཆགས་འདི་ཐག་ཉེ་བོ་བྱས། མན་པར་གཞིས་ཆགས་འདི་ཨ་ནི་ཝ་ར་ཎ་སི་དང་རྡོ་རྗེ་གདན་ལབ་དུས་ཙམ་པ་དགོང་དག་མཚན་གཅིག་ལ་སླེབས་འགྲོ་ཡ་གི་རེད། ཨ་ནི་འདི་ཡིན་དུས་ཙམ་པ་ལ་ང་མི་མང་པོ་ཅིག་ཁྲིད་དུས་ཙམ་པ་ལ། དེ་འདྲས་ཀྱི་ག་ལབ་དགོས་རེད། ད་ཅིག་ཞེད་སྣང་འདྲ་བོ་ཅིག་ཡོད་རོ་ཡ། ཞེད་སྣང་ཡོང་གི་རོ། དངངས་སྐྲག་འདྲ་བོ་ཅིག་སྐྱེ་གི་འདུག་འདི་ཡིན་དུས་ཙམ་པ་ལ་ཨ་ནི་ང་གི་ག་ལབ་དགོས་རེད། ད་གཞིས་ཆགས་རང་གཞིས་ཆགས་ནས་ཁྲིད་ནས་ཨ་ནི་ད་ང་ཚོ་གྲ་སྒྲིག་ཞེ་པོ་བྱས་ཡིན། ད་དོན་དག་རྡོག་རྡོག་ད་ད་ལྟ་དེ་ལ་ད་ག་རེ་བྱེད་དགོས་བསམ་གི་འདུག་ལབ་ན། འདི་རྗེས་ལ་བློ་ཁོག་ཏོག་ཙམ་སྐྱེས་ནས་ཨ་ནི་ཐག་རིང་ས་ནས་ཨོ་རི་ས་གཞིས་ཆགས་ནས་ཁྲིད་རེད། ད་ཨོ་རི་ས་གཞིས་ཆགས་དེ་ནས་ཁྲིད་རེད་རོ། ཨ་ནི་ཨོ་རི་ས་གཞིས་ཆགས་ནས་མི་40 50ཅིག་ཁྲིད་ཡོད་རོ། ཨ་ནི་2015ནས་འགོ་བཙུགས་རེད། ད་ད་ལྟ་བྱེད་དུས་ཙམ་པ་ལ་ད་ད་2023ལ་ང་ལས་འགུལ་འདི་ཡང་བསྐྱར་ཅིག་འགོ་བཙུགས་པ་ཡིན་རོ། འདི་ཡིན་དུས་ཙམ་པ་ད་སྔོན་མ་ཡིན་ན་ང་ལ་འདི་ག་སྐྱིད་ད་རྒྱབ་སྐྱོར་བྱེད་མཁན་རོགས་པ་དང་གྲོགས་པོ་མ་གཏོགས། ཨ་ནི་འདི་གི་ནང་བཞིན་གྱི་ཨ་ནི་མི་མང་ད་ང་ཚོ་ཊོ་རོན་ཊོ་གི་མི་མང་འདི་མ་གཏོགས་ཨ་ནི་གཞན་པ་ཤུགས་ཆེན་པོ་ཞེ་དྲག་གི་རྒྱབ་སྐྱོར་བྱེད་མཁན་རྒྱབ་སྐྱོར་བྱེད་ཐུབ་ཀྱི་མ་རེད། འདི་ག་སྐྱིད་ཁྱབ་ཆེན་པོ་ཡང་ཆགས་ཡོད་མ་རེད། ད་ད་ལྟ་འདི་འཛམ་བུ་གླིང་ལ་ཁྱབ་འགྲོ་གི་ཡོད་དུས་ཙམ་པ་ལ་ཨ་ནི་ཅིག་ད་དྲིན་ལན་གྱི་ལས་འགུལ་འདི་འཛམ་བུ་གླིང་གི་ལས་འགུལ་འཛམ་བུ་གླིང་ལ་ཁྱབ་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ད་རེས་ཁ་སང་ཞལ་འདེབས་རྒྱག་མཁན་ད་ག་བ་ག་ས་ནས་རྒྱབ་ཆོག་རེད། དེ་འདྲ་ཡིན་དུས་ཙམ་པ་ལ་ངེད་ཀྱི་འདི་ལས་འགུལ་འདི་ཏོག་ཙམ་ཆེན་པོ་ཆགས་ཀྱི་རེད། ཆེན་པོ་ཆགས་དུས་ཙམ་པ་གཟབ་གཟབ་བྱས་ནས་ཨ་ནི་ལས་འགུལ་སྤུས་དག་པོ་ཆགས་ཐུབ་ཡས་ཀྱི་དེ་འདྲས་ཀྱི་རེ་བ་རྒྱག་གི་ཡོད་རེད་བ་ཡ། དེ་འདྲ་ཡིན་དུས་ཙམ་པ་ལ་སྤྱི་བཏང་གི་ད་ད་རིང་སྐད་ཆ་ག་རེ་དྲིས་ཡས་ཡིན་ལབ་ན། ད་གལ་སྲིད་ཁྲིད་པ་ར་ཅིག་ཡིན་ན་གཞིས་ཆགས་ག་རེ་ཁྲིད་དགོས་རེད་རོ། ཨ་ནི་གཞིས་ཆགས་ག་རེ་ཁྲིད་ན། གཞིས་ཆགས་ག་རེ་ད་དངོས་གནས་ཁོ་རང་གཞིས་ཆགས་ག་ནས་ཁྲིད་དགོས་རེད། ཨ་ནི་ཁྱོད་རང་ཚོ་ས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 ོ་གི་ཨ་ནི་གཞིས་ཆགས་དེ་སོ་སོ་ཡག་ཤོས་ཧ་གོ་གི་རེད། དེ་འདྲས་ཡིན་དུས་ཙམ་པ་དེ་འདྲས་ཁྲིད་པ་ར་ཅིག་ཡིན་ན་ད་ང་ཚོ་མི་40 50 60 70 མི་100ཁྲིད་ཐུབ་ཡས་ཀྱི་ཨ་ནི་ནུས་པ་ཅིག་བཏོན་ཡས་ཀྱི་ཐབས་ཤེས་བྱེད་དགོས་རེད་རོ། ནམ་རྒྱུན་ཡིན་ན་ད་ལྟ་བར་དུ་ཨོ་རི་ས་གཞིས་ཆགས་ནས་ཁྲིད་པ་ར་ཅིག་ཡིན་ན་ཀྱང་ད་ཆེ་བ་འདྲ་བོ་བྱུང་མེད། ཨ་ནི་མི་དེ་འདྲས་ན་ཚ་དེ་འདྲས་བྱས་ཨ་ནི་ཕར་ཚུར་འགྲུལ་རྒྱག་ཡས་ལ་དཀའ་ངལ་ཡོད་པ་ར་ཅིག་ཡིན་ན་ང་ཚོ་ཁྲིད་ཐུབ་ཀྱི་མ་རེད། འདི་སྨན་པའི་གི་ཨ་ནི་ཐག་གཅོད་འོག་ནས་འགྲོ་གི་ཡོད་རེད། དེ་འདྲས་ཡིན་དུས་ཙམ་པ་ལ་ད་ལྟ་བར་དུ་ད་མི་འགྲོ་མཁན་ཡིན་ལབ་མཁན་ཚང་མ་འདྲ་བོ་ཅིག་ཁྲིད་རེད་ད། ནད་པ་དང་དེ་འདྲས་མེད་ན་མ་གཏོགས་རོ། སྐྱོང་དགོས་ཡ་དང་ནད་པ་དང་དེ་འདྲ་བྱས་འགྲོ་ཐུབ་མ་ཐུབ་ཀྱི་དཀའ་ངལ་དང་དེ་འདྲ་ཡོད་ར་ཅིག་ཡིན་ན་ནི་སྨན་པའི་གི་ལམ་སྟོན་འོག་ལ་ད་འགྲོ་མ་ཐུབ་པ་དེ་འདྲ་ཡོད་ར་ཅིག་ཡིན་ན་ནི་ད་ག་རེད་མ་གཏོགས་གཞན་པ་ང་ཚོས་ཀྱི་ད་ད་ལྟ་བར་དུ་ཚང་མ་ཁྲིད་ཡོད་རེད་རོ། དེ་འདྲ་ཡིན་དུས་ཙམ་པ་ལ་ད་གཞིས་ཆགས་ཁྲིད་ཡོད་ར་ཅིག་ཡིན་ན་གཞིས་ཆགས་ག་ནས་ཁྲིད་ན་ཡག་གི་རེད། ཁ་ཤས་ཀྱིས་ལ་དྭགས་ཞུ་གི་འདུག་ཁ་ཤས་ཀྱིས་འདི་ནང་བཞིན་གྱི་ད་སོ་སོ་གཞིས་ཆགས་མང་པོ་ཡོད་རེད་བ། ཨ་ནི་རྒྱ་གར་ལྷོ་ཕྱོགས་ག་ནས་ཁྲིད་རོགས་གྱིས་ལབ་མཁན་དེ་འདྲས་འདུག་ཨ་ནི་འདི་ཡིན་དུས་ཙམ་པ་ལ་ད་ད་ལྟ་འདྲ་བོ་ཅིག་ཡིན་ན་ད་ང་རང་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་རྒན་པ་ཚང་མ་གལ་ཆེན་པོ་ཞེ་པོ་རེད། ཡིན་ནའི་འདིའི་ནང་ནས་ད་ང་ད་ལྟའི་རྩིས་གཞི་དེ་ལ་ད་ང་ཚོ་ཐུགས་རྗེ་ལེགས་འབུལ་ཞུ་དགོས་ས་སུ་ལྷག་ཤག་བསམ་བསམ་གྱི་ཚོར་བ་ཤུགས་ཆེན་པོ་ཅིག་སླེབས་ཀྱི་འདུག་ར། དེ་འདྲས་ཡིན་དུས་ཙམ་པ་ལ་ད་ཡོང་གི་ཡོད་དམ་མ་ཡོད་ལབ་ཡ་དེ་སྐད་ཆ་ཁ་ཁ་རེད། ག་ཅིག་ལབ་ན་གཞིས་ཆགས་སོ་སོ་མི་དེ་ཚོ་འགྲོ་གི་ཡིན་ལབ་པ་དང་ཁྲིད་ཆོག་ཆོག་དེ་འདྲས་ཡོད་མ་རེད། ག་ཅིག་ལབ་ན་འདི་གཞིས་ཆགས་འདི་གི་ཡང་འདི་ལ་གཞིས་འགོ་ཡོད་རེད། དེ་འདྲས་ཙ་ནས་ད་ཁོ་ཚོ་ཁྲིད་ཡ་ལ་ཁོ་རང་ཚོ་ལ་ཡང་དཀའ་ངལ་མེད། དགོངས་པ་རག་མ་རག་གི་ཡང་དེ་འདྲས་ཀྱི་ང་ཚོ་དཀའ་ངལ་མང་པོ་ཡོད་རེད། གཞིས་ཆགས་གཞིས་འགོ་ལ་དགོངས་པ་ཞུ་དགོས་རེད་བ། གཞིས་ཆགས་དེ་གི་མི་ཁྲིད་འགྲོ་དུས་ཙམ་པ་ལ། དེ་འདྲས་ཡིན་དུས་ཙམ་པ་ལ་ཨ་ནི་ཁྱེད་རང་ཚོ་གི་ད་བསམ་ཚུལ་འདྲ་ཡོད་པ་ར་ཅིག་ཡིན་ན་གསུང་རོགས་གྱིས། ད་སྤྱི་བཏང་གི་ང་རང་གི་བསམ་ཚུལ་འདྲ་བོ་ཅིག་ཡིན་ན་ད་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཁོ་རང་unsung hero ལབ་ཡོད་རེད་བ། ཨ་ནི་ང་རང་ཚོ་གི་བརྗེད་བཞག་རྒྱུ་བརྗེད། ད་ང་ཚོ་ཏོག་ཙམ་ཅིག་ཡ་མེད་ལྷོད་ཡངས་ཤོར་ས། ཐུགས་རྗེ་ལེགས་འབུལ་དངོས་གནས་ཞུ་དགོས་ས། ཨ་ནི་འདི་ཚོ་ལ་ཞུས་མ་ཐུབ་ས་ག་བ་ལ་ལྷག་འདུག་ལབ་ནས་ང་རང་གི་བསམ་བློ་བཏང་དུས་ཙམ་པ་ལ་དངོས་གནས་ཁོ་རང་བློ་སྒྲིག་འཛུགས་ཀྱི་རོ་ཡ། བློ་སྒྲིག་འཛུགས་ཀྱི་ཨ་ནི་ད་རྒན་པ་ཞེ་དྲག་ལྷག་ཡོད་ཀྱི་མ་རེད། བལ་ཡུལ་སྡེ་བ་ལ་ཡིན་ན་ངེད་ཀྱི་ངོ་ཕྱོགས་ད་རིང་འདྲ་བོ་ཅིག་ཡིན་ན་བློ་སྒྲིག་འཛུགས་ནང་ལ་ཡོད་པའི་གི་ཨ་ནི་རྒན་པ་མང་པོ་ཅིག་ཡོད་རེད། དེ་འདྲས་ཀྱི་བྱུང་ན་ད་བློ་སྒྲིག་འཛུགས་ལ་ཡོད་མཁན་བློ་སྒྲིག་འཛུགས་ནང་ལོགས་ལ་འཛུལ་མྱོང་མཁན་རྒྱ་མི་མཉམ་དུ་ལ་དངོས་གནས་ཁོ་ར་ལྟ་ལྟ་དགའ་ལྟ་མི་དེ་ཚོའི་ཁ་གཏད་བཅག་ཡོད་རེད། ད་རྒྱ་གར་ས་ཐོག་ལ་ཚུར་སླེབས་ཕར་ད་འདོད་ཕར་འགྲོ་ནས་ཨ་ནི་དེ་ཚོའི་གི་དཀའ་ལས་བརྒྱབ་ཡོད་རེད་རོ་ཡ། ཨ་ནི་དེ་ཚོའི་གི་དངོས་གནས་ཁོ་ར་རྒྱ་མི་གི་ཅིག་ག་ལ་འོ་རེད། ད་རྒྱ་མི་དང་མཉམ་དུ་ལ་ལྟ་ལྟ་དགའ་ལྟ་ཐུག་ཡོད་རེད་རོ། ད་དེ་ཚོ་ལ་དྲིན་ལན་འཇལ་ལ། ང་ཚོས་ཀྱི་ད་ང་ཚོ་ད་བརྗེད་འགྲོ་རྒྱུ་འདྲ་བོ་བྱས། བློ་སྒྲིག་འཛུགས་ཀྱི་ད་དམག་མི་དེ་ཚོ་གི་བློས་བཏང་བྱས་བཞག་རྒྱུ་དེ་ལ་ང་ཚོ་ཅིག་ད་རིང་ཐུགས་རྗེ་ལེགས་འབུལ་ཞུ་བ་ར་ཅིག་ཡིན་ན་དྲིན་ལན་ཅིག་འཇལ་བ་ར་ཅིག་ཡིན་ན་ཨ་ནི་ང་རང་ད་དངོས་གནས་ཁོ་རང་ང་རང་ལ་པར་སོ་ནལ་ལབ་ཡོད་རོ། ང་རང་སྒེར་གྱི་ངོ་ཕྱོགས་ནས་ང་རང་གི་ཀླད་པ་ནང་ལ་ད་འདི་བསམ་བསྡད་ཡོད་རོ་ཡ། བློ་བྱུང་ན་ད་འཛམ་བུ་གླིང་ས་ཐོག་ག་བ་ག་ས་ལ་བློ་སྒྲིག་འཛུགས་འཐོར་བསྡད་རྒྱུ་གི་དམག་མི་ཚང་མ་རོ་ཡང་བསྐྱར་ཚུར་ཅིག་འཛོམས་ནས་རོ། ཡང་བསྐྱར་ཚུར་ཅིག་འཛོམས་ནས་ཨ་ནི་གནས་སྐོར་འདྲ་བོ་ཅིག་ལ་རོ། ཆོས་ཕྱོགས་ཀྱི་བྱ་བ་ཅིག་ལ་རོ། གནས་སྐོར་འདྲ་བོ་ཅིག་ལ་ཨེ་འདྲ་བྱས་ནས་འཛོམས་ཐུབ་པ་ར་ཅིག་ཡོད་ན་དངོས་གནས་ཁོ་རང་ཅིག་ག་ལ་འོ་རེད་ད། བོད་པ་མ་དགའ་མཁན་ཅི་ཡང་ཡོད་ཀྱི་མ་རེད་བསམ་གྱི་འདུག་ད་བློ་སྒྲིག་འཛུགས་ནང་ལ་ད་དངོས་གནས་ཁོ་རང་མདོ་སྟོད་མདོ་སྨད་དབུས་གཙང་ཚང་མ་ཡོད་རེད། འདི་ནང་བཞིན་གྱི་ད་ང་ཚོ་ཅིག་རྒན་པ་མང་པོ་ཡོད་རེད། ད་དྲང་པོ་ལ་ང་ནམ་རྒྱུན་ཨེ་འདྲས་བཀོད་དུས་ད་རེས་ཁ་སང་གཞོན་སྐྱེས་ཀྱིས་ང་ཚོ་ལ་མཐོང་ང་ཚོས་ཀྱི་བྱས་བཞག་རྒྱུ་ང་ཚོ་གི་བློས་བཏང་བྱས་བཞག་རྒྱུ་དེ་ཚོ་ལ་མཐོང་བཞག་གི་མ་རེད། དངོས་གནས་ཁོ་རང་ཅིག་ད་ག་ལ་འོ་རེད། ང་ཚོ་གི་བྱས་རྗེས་དེ་ཚོ་ཚང་མ་བརྗེད་ཚར་རེད་ལབ་ནས་མི་འདོད་ཏོག་ཙམ་ཅིག་བློ་ཕམ་བསྡད་མཁན་གྱི་རྒན་པ་མང་པོ་ཞེ་པོ་ལྷག་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ང་རང་རྩིས་གཞི་འདྲ་བོ་ཅིག་ཡིན་ན་ད་ང་གལ་སྲིད་ཆོག་མཆན་དང་ཚང་མ་དཀའ་ངལ་མ་འཕྲད་པ་ར་ཅིག་ཡིན་ན་ང་རང་བློ་སྒྲིག་འཛུགས་ཀྱི་ཨ་ནི་ཅིག་རྒན་པ་དེ་ཚོ་ཁྲིད་ཡས་ཀྱི་འཆར་གཞི་འདྲ་བོ་ཅིག་ང་རང་བྱེད་ཀྱི་ཡོད། ཨ་ནི་ཁྱེད་རང་ཚོ་གིས་ངའི་བསམ་ཚུལ་འདི་ལ་ག་རེ་འདྲ་བོ་ཅིག་བསམ་གྱི་འདུག་རོ། བལ་ཡུལ་ནས་མ་ཡང་ཅིག་བལ་ཡུལ་ལ་ད་ཡང་སྤྱི་བཏང་གི་ང་ལ་རོགས་པ་བྱེད་མཁན་ལབ་དགོས་རོ། ཨ་ནི་ཁྱེད་རང་ཚོ་དེ་ནས་ཅིག་ས་མཚམས་ནས་ཕར་ཚུར་དཀའ་ངལ་མ་འཕྲད་ཡ་དང་དེ་འདྲས་ཀྱི་རོགས་པ་མང་པོ་ཞེ་པོ་དགོས་རེད་རོ། དེ་ཡིན་དུས་ཙམ་པ་རྒྱ་གར་ནང་ལོགས་ལ་ཕར་ཚུར་ཁྲིད་པ་ར་ཅིག་ཡིན་ན་ཁོ་དཀའ་ངལ་འདི་ག་ཤུགས་ཆེན་པོ་ཡོད་མ་རེད། ས་མཚམས་བརྒལ་དགོས་ཡ་གི་གནས་སྟངས་ཆགས་ཀྱི་མ་རེད་བ། དེ་འདྲས་ཡིན་དུས་བལ་ཡུལ་ནས་ཡང་ཅིག་གནས་སྐོར་ཁྲིད་པ་ར་ཅིག་ཡིན་ན་ཨ་ནི་ས་མཚམས་བརྒལ་དགོས་ཡ་དང་ས་མཚམས་ཁ་ལ་ཨ་ནི་རོགས་པ་བྱེད་ཐུབ་ཡ་འདྲ་བོ་དང་ཡང་བལ་ཡུལ་ནང་ལ་དངོས་གནས་ཁོ་རང་ཅིག་དེ་འདྲའི་སྒང་ལ་རྒྱབ་སྐྱོར་བྱེད་ཐུབ་མཁན་མཐུན་འགྱུར་རྒྱག་ཐུབ་མཁན་ལབ་དགོས་རེད་བ། རོགས་པ་བྱེད་ཐུབ་མཁན་རོགས་པ་ག་རེ་ཡིན་ན་བྱས་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་དེ་འདྲའི་གི་རོགས་པ་བྱེད་ཐུབ་པ་ར་ཅིག་ཡིན་ན་དངོས་གནས་ཁོ་རང་དཔེ་དགའ་བོ་ཡོང་ས་རེད། ཨ་ནི་སྤྱི་བཏང་གི་ཞུ་བ་ར་ཅིག་ཡིན་ན་ཕ་གི་ལ་གཞིས་འགོ་ཡོད་རེད། གཞིས་འགོ་གི་བརྒྱུད་ནས་ཕལ་ཆེར་དཀའ་ངལ་འཕྲད་མདོག་ཁ་པོ་མ་རེད། ས་མཚམས་དང་དེ་འདྲ་ལ་གནས་སྐོར་འགྲོ་གི་ཡིན་ལབ་པ་ར་ཅིག་ཡིན་ན་ས་མཚམས་དང་དེ་འདྲ་ལ་དཀའ་ངལ་འཕྲད་མདོག་ཁ་པོ་མ་རེད་ཅེས་ངེད་ཀྱིས་འོ་འདི་བསམ་གྱི་ཡོད། ཨ་ནི་ང་རང་གི་འདོད་པ་ལ་ཡང་ད་ག་རང་འདུག་ཨ་ནི་ཁྱེད་རང་ཚོ་ག་རེ་བསམ་གྱི་འདུག་གཅིག་བྱས་ར། ཨ་ནི་སྤྱི་བཏང་གི་ང་ཚོའི་དྲིན་ལན་པྲོ་ཇེཀ་ལ་ནས་དྲིན་ལན་གྱི་ལས་འགུལ་དེ་དྲིན་ལན་པྲོ་ཇེཀ་དེ་ཁྲིད་འགྲོ་དུས་ཙམ་པ་ལ་ཁྲིད་སྟངས་དེ་ག་འདྲ་ཁྲིད་དགོས་རེད། ང་ཚོས་ཀྱི་མཐུན་འགྱུར་ག་རེ་བྱེད་དགོས་རེད་ལབ་པ་ར་ཅིག་ཡིན་ན་ད་ང་ཚོའི་སྤྱི་བཏང་གི་མེན་པཊ་ཨོ་རི་ས་མང་པོ་ཁྲིད་ཡོད་རེད། མེན་པཊ་འདྲ་བོ་ཅིག་ཁྲིད་དུས་ཙམ་པ་ལ། ཨ་ནི་ང་རང་ཚོ་མཉམ་དུ་ལ་ནར་སི་གསུམ་ཡོད་རེད། ད་དོན་དག་རྡོག་རྡོག་སྨན་པའི་གི་ལས་ཀ་བྱེད་མཁན་ནར་སི་གསུམ། ཨ་ནི་རྐང་པ་མ་སཱཇ་བཏང་མཁན་ཆུ་ཆུར་ག་ཅིན་ལབ་ན། ཉི་མ་ཉིན་གང་སྐོར་ར་རྒྱག་དགོས་རེད་བ། འདི་ཡིན་དུས་རྐང་པ་མ་སཱཇ་བཏང་མཁན། འདི་ནང་བཞིན་གཞིས་ཆགས་རང་ནས་ཁ་ལག་བཟོ་མཁན། འདི་ནང་བཞིན་གྱི་ཨ་ནི་འགྲོ་མཁན་མང་ཆེ་ཆོས་བརྒྱུད་ག་རེ་ངོ་ཆོ་ནས་རེད་ཤག་རོ། ཆོས་བརྒྱུད་ཅེས་རོ་ག་ནས་ངོ་ཆོ་རེད་ཤག་ལབ་དུས་ཙམ་པ་ལ་ཨ་ནི་ཆོས་བརྒྱུད་ད་མེན་པ་འདྲ་བོ་ཅིག་ལ་དགེ་ལུགས་དང་རྙིང་མ་འདྲ་བོ་ཆགས་རེད། ཨ་ནི་དགེ་ལུགས་དང་རྙིང་མ་ལབ་དུས་དགེ་ལུགས་ནས་ཅིག་བླ་མ་ཅིག་ཁྲིད། རྙིང་མ་ནས་བླ་མ་ཅིག་ཁྲིད་བྱས་ནས་ང་ཚོས་ཀྱི་དེ་འདྲ་བྱས་ནས་འདི་ག་རེ་བྱས་ནས་ཁྲིད་དགོས་རེད་ལབ་ན། ཡང་འདི་ཆོས་བརྒྱུད་ཁ་ཅིག་སྐད་ཆ་དྲིས་དུས་ཙམ་པ་ལ་འདི་ག་རེ་བྱས་ནས་སྐད་བཤད་དགོས་རེད་ལབ་ན། གལ་སྲིད་ང་ཚོས་དེ་ལ་ག་ལབ་དགོས་རེད། ཆ་རྐྱེན་ཅིག་བཞག་ཡོད་རེད། ཆ་རྐྱེན་འདི་ག་རེ་རེད་ལབ་ན། གལ་སྲིད་གནས་སྐོར་ལ་འགྲོ་ནས་ཤི་བ་ལ་སོགས་བྱུང་བ་ར་ཅིག་ཡིན་ན་ང་ཚོ་ལབ་རྒྱུ་ལེན་རྒྱུ་མེད་ད་ལབ་ནས་གན་རྒྱ་བཞག་དགོས་རེད་རོ། འདི་སོ་སོ་རང་གི་འགན་རེད། ཨ་ནི་འགན་འཁྱེར་དགོས་རེད་ར། ཨ་ནི་ང་ཚོ་ལ་གང་དགོས་ཀྱི་ལབ་རྒྱུ་ལེན་རྒྱུ་མེད་ཟེར། ཡང་ད་ལྟ་བདག་པོ་མེད་བསྡད་རྒྱུ་འདྲ་བོ་བྱས། ཨ་ནི་རྗེས་མ་ཡང་ཅིག་ཆགས་པ་ར་ཅིག་ཡིན་ན་བདག་པོ་དོན་ཡོང་ངེས་དེ་འདྲ་ཆགས་པ་ར་ཅིག་ཡིན་ན་འདི་ང་ཚོ་འགན་བཟོད་ས་མ་རེད་ཟེར། ཨ་ནི་འདི་ག་འདྲས་ཡིན་པས་ལབ་ནས་ང་ཚོ་གི་དེ་འདྲའི་གན་རྒྱ་བཟོ་དགོས་རེད་ར། ཨ་ནི་ཁྱེད་རང་གལ་སྲིད་ད་སྐུ་ཚེ་མ་བརྟན་པ་ལ་ད་སོགས་པ་དང་ད་ཨ་ནི་ན་ཚ་བྱས་ཤི་སྐྱོན་ཆག་ག་རེ་བྱུང་བ་ར་ཅིག་ཡིན་ན། ཁྱོད་རང་རང་གི་ཆོས་བརྒྱུད་ཀྱི་ཨ་ནི་ཁྱོད་རང་མདུན་ལ་སྨོན་ལམ་ཚ་བོ་འདོན་མཁན་ཅིག་ད་ང་ཚོས་ཀྱི་ངེས་པར་དུ་གྲ་སྒྲིག་བྱེད་དགོས་རེད་བ། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་ད་ཕུང་པོ་ཡིན་ན་གཞིས་ཆགས་ལ་ཕར་འཁྱེར་དགོས་རེད་བས། ཨ་ནི་གཞིས་ཆགས་ལ་ཕར་འཁྱེར་དགོས་རེད་བས། ཨ་ནི་ཡང་ཕུང་པོ་ད་ག་རང་ས་ཆ་ག་བ་ཡིན་ན་སྨན་ཁང་ཡིན་ན་ག་བ་ཡིན་ན་ཅིག་ལ་མེ་སྲེག་དགོས་རེད་བ། ད་ང་ཚོ་ཕུང་པོ་འོན་ཏེ་ཕུང་པོ་མེ་སྲེག་དགོས་རེད་བས། གཞིས་ཆགས་ལ་འཁྱེར་དགོས་རེད་བས། དེ་འདྲ་ཡིན་ཅིག་ནས་ང་ཚོས་ཀྱི་ཅིག་ཏེས་ཅིག་འདི་ག་ལ་ད་གོ་བསྡུར་བྱེད་དགོས་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ང་རང་ཚོ་བཱས་གཅིག་གླ་དགོས་རེད། འདི་ནང་བཞིན་གྱི་རྒྱབ་ལོགས་ལ་མོ་ཊ་ཆུང་བ་ཅིག་ཡོད་རེད། མོ་ཊ་ཆུང་བ་དེ་དམིགས་བསལ་གྱི་ན་ཚ་བྱུང་བ་ར་ཅིག་ཡིན་ན་བཱས་ཁོ་རང་གང་ཚ་སྐོར་ར་རྒྱབ་མི་དགོས་པ་ཐོག་ནས་ཨ་ནི་དེ་འདྲས་ཀྱི་གྲ་སྒྲིག་བྱས་ཡོད། ཨ་ནི་ཤི་བ་ལ་སོགས་བྱུང་བ་དང་སྨོན་ལམ་འདོན་མཁན་ཡིན་ན་ཡང་ཚང་མ་གྲ་སྒྲིག་བྱས་ཡོད། སྨན་ཁང་གི་ཨ་ནི་གཅིག་གི་ཞོགས་ཀས་ཁྲག་ཤེད་ལྟ་ཡ། དགོང་དག་ཁྲག་ཤེད་ལྟ་ཡ། ཨ་ནི་འདི་བར་ལ་སྐོར་ར་ཡར་མར་འགྲོ་བྱེད་དུས་ཙམ་པ་ལ་སྨན་སྤྲད་དགོས་ཡ་དང་འདི་བར་ལ་གཅིག་ཟབ་སྦྱོང་ག་ལབ་དགོས་རེད། འཕྲོད་བསྟེན་གྱི་ཆ་ནས་ཨ་ནི་ང་ཚོས་ཀྱི་ནར་སི་ཁྲིད་འགྲོ་དགོས་རེད། འདི་ནང་བཞིན་གྱི་ཁ་ལག་བཟོ་མཁན་སྨན་ད་ཁ་ལག་དེ་གལ་ཆེན་པོ་རེད་བ། དེ་ཡིན་དུས་ཙམ་པ་ལ་ཁ་ལག་དེ་ནང་གི་ཁ་ལག་འདྲ་བོ་ཅིག་རག་ཐུབ་ཡ་གི་ཐབས་ཤེས་བྱས་ནས་གཞིས་ཆགས་རང་ལ་ད་ཨ་ནི་མ་བྱན་ཆང་ས་ག་ལ་མ་བྱན་སུས་བྱེད་དགོས་རེད། འོ་དེ་འདྲའི་མ་བྱན་ལ་གླ་ཆ་སྤྲད་ནས་ཨ་ནི་ཉི་མ་ཉི་མ་ལ་མ་བྱན་གཉིས་ཁྲིད་འགྲོ་དགོས་རེད། འདི་ནང་བཞིན་གྱི་གཞིས་ཆགས་ནས་ཨ་ནི་རོགས་པ་བྱེད་མཁན་གནས་སྐོར་བ་ཚོ་ལ་རོགས་པ་བྱེད་མཁན་གྱི་ཕོ་གསར་གཞོན་གཞོན་མོ་གསར་ཨ་ནི་འདི་ནང་བཞིན་གྱི་ཅིག་མི་གཞོན་པ་དེ་ཚོ་ཚང་མ་ཁོ་ཚོ་ལམ་ཁ་ལ་ཁྲིད་ཡ་དང་ཕར་ཚུར་རོགས་པ་བྱེད་ཡ་དེ་ཚོ་ཚང་མ་བྱེད་དགོས་རེད། དེ་འདྲ་ཡིན་དུས་ཙམ་པ་ང་ཚོ་གི་གྲ་སྒྲིག་དེ་མ་བཟོས་ན་ཨ་ནི་གཞིས་ཆགས་ཁག་ལ་མར་འགྲོ་དུས་ཙམ་པ་ལ་གཞིས་འགོ་རྩ་ནས་དགོངས་པ་ཞུ་ཡ་འདྲ་བོ་དང་ཨ་ནི་སྨན་ཁང་ལ་ལྟོས་ནས་གལ་སྲིད་ཁྲིད་ཐུབ་ས་རེད་བས། འགྲོ་ན་འགྲིག་གི་རེད་བས། ཌོག་ཊར་གྱི་སྨན་པ་གིས་འགྲོ་ན་འགྲིག་གི་རེད་བས། འགྲིག་གི་མ་རེད་བས་ལབ་ཅིག་ཡང་སྨན་པ་རང་གི་དེ་འདྲས་ཀྱི་ག་ལབ་དགོས་རེད། བརྟག་དཔྱད་ཡོད་བས་ཁྱེད་ལ་སྨན་པའི་གི་ལམ་སྟོན་འོག་ལ་ཁྲིད་དགོས་རེད། ཨ་ནི་དེ་ནང་བཞིན་གྱི་IRC ཌི་པར་ཅར་ཞུ་དགོས་རེད། ཨ་ནི་གཞིས་ཆགས་སྐུ་ངོ་ལ་གཞིས་འགོ་ལ་ཨ་ནི་མི་དེ་ག་དེ་ག་འགྲོ་མཁན་རེད། ཁོ་རང་ཚོ་དང་བླངས་ཀྱི་ཐོག་ནས་འགྲོ་དགོས་རེད། ཨ་ནི་འདི་ལ་མཐུན་འགྱུར་ངས་བྱེད་ཀྱི་ཡོད། ཨ་ནི་དེ་འདྲས་དེ་འདྲས་ཡིན་དུས་འདི་ལ་དགོངས་པ་གནང་རོགས་གནང་ལབ་ནས་གཞིས་ཆགས་ཀྱི་འདི་བྱས། ད་ང་ཚོ་ལས་ཀ་མང་པོ་ཅིག་བྱེད་དགོས་རེད། དེ་རྒྱབ་ལོགས་ལ་ཨ་ནི་གཞིས་ཆགས་རང་ནས་སོ་སོ་སོ་གི་རྒྱག་དཔོན་རྒྱག་དཔོན་རྒྱག་དཔོན་གཞིས་ཆགས་ད་ཨོ་རི་ས་འདྲ་བོ་ཅིག་ཡིན་ན་རྒྱག་དཔོན་རྒྱག་དཔོན་རྒྱག་དཔོན་ཚང་མ་ཁོ་རང་ཚོ་སྐད་ཆ་བཤད་ནས་ཨ་ནི་ངའི་ཀེམ་ནས་མི་འདི་ག་འགྲོ་མཁན་ཡོད། ཀེམ་དང་པོ་ནས་མི་འདི་ག་འགྲོ་མཁན་ཡོད། གཉིས་པ་ནས་འདི་ག་འགྲོ་མཁན་ཡོད། གསུམ་པ་ནས་འདི་ཁྲིད་རོགས་བྱེད། ག་ཞིག་ལབ་ན་འདི་དངོས་གནས་སྐྱོ་བོ་རེད། དེ་དེ་འདྲས་རེད། ཡང་ཁ་ཤས་ཡང་སྤུ་གུ་ཚང་མ་ཕྱི་རྒྱལ་ལ་ཡོད་དེ་སྐྱོ་བྱས་དཔལ་འབྱོར་ཡག་པོ་བྱས། ཨ་ནི་ཡང་ཁྲིད་མཁན་མ་རག་པའི་དེ་འདྲས་ཀྱི་དཀའ་ངལ་མང་པོ་ཡོད་རེད། དེ་འདྲས་ཡིན་པ་ར་བྱས་ན་ཁོ་རང་ཚོ་གི་འགྲོ་སོང་འདྲ་བོ་ཅིག་བཏང་དགོས་རེད། འགྲོ་སོང་བཏང་དུས་ཙམ་པ་ང་ཚོས་པེ་ཤག་ལེན་དགོས་མ་རེད། ད་དོན་དག་རྡོག་རྡོག་ཨ་ནི་ཁོ་རང་ཚོ་ཕ་གི་ལ་ཞོགས་ཀས་ཉིན་གུང་ཨ་ནི་པེ་ཤག་ག་ཚོད་སྤྲད་ཀྱི་ཡོད་པ་ལ་བལྟས་ནས་ཨ་ནི་འདི་གི་ག་རེ་ཁ་ལག་ཞལ་ལག་གི་རྩིས་གཞི་འདྲ་བོ་ཅིག་གི་སྦྱིན་བདག་ཉི་མ་གཅིག་གི་ཉི་མ་གཅིག་གི་ཞལ་ལག་གི་རྩིས་གཞི་འདྲ་བོ་ཅིག་གི་ཨ་ནི་སྦྱིན་བདག་འདྲ་བོ་བྱེད་བཅུག་གོ་རེད་རོ། ཨ་ནི་ད་རིང་གི་སྦྱིན་བདག་དེ་འདི་རེད་ལབ་དུས་ཙམ་པ་ཁོ་རང་ཡིན་ན་ཡང་ཅིག་ཡང་ཅིག་བློ་འདོད་པ་ཁེངས་འགྲོ་ཡ་ཅིག་དང་ཡང་ཁ་ཤས་སྙིང་རྗེ། ངའི་པར་མ་རྒྱག་རོགས་བྱེད། ངའི་སྤུ་གུ་ཚོ་ངོ་ཚ་གི་རེད་ལབ་མཁན་དེ་འདྲས་ཡོད་རེད། དེ་འདྲས་ཡིན་དུས་ཙམ་པ་དེ་འདྲས་ཀྱི་ངོ་ཚ་རེ་བྱེད་དགོས་ཡ་ཡོད་མ་རེད། གལ་སྲིད་པེ་ཤག་ཡོད་པ་ར་ཅིག་ཡིན་ན་ཨ་ནི་སྒོར་མོ་100་ཡིན་ན་འདྲ། སྒོར་མོ་500་ཡིན་ན་འདྲ། ཨ་ནི་ཞོགས་ཀས་སྦྱིན་བདག་ཞོགས་ཀས་ཀྱི་ཞོགས་ཇ་ཅིག་སྦྱིན་བདག་བྱེད་ཐུབ་ན་ཨ་ནི་ཁྱོད་རང་གི་འགྲོ་སོང་ཁྱོད་རང་བཏང་ནས་སླེབས་རེད། སེམས་ཁྲལ་བྱེད་དགོས་མ་རེད། ང་ཚོ་དེ་ལ་ཁྱོད་རང་ལ་མཐུན་འགྱུར་རྒྱག་ཡ་དེ་ཁྱོད་རང་ཆོས་བྱེད་ཡ་གི་འདོད་པ་ཡོད་པ་ནང་བཞིན་ང་ཚོ་ཡི་འདི་ལ་མཐུན་འགྱུར་རྒྱག་ཐུབ་ཡ་གི་དེ་འདྲས་རེད། ཨ་ནི་འདི་སྐྱོ་བོ་གཅིག་པོ་ཅིག་ཁྲིད་ཡ་དེ་འདྲས་ཀྱི་སྐད་ཆ་མ་རེད། ཆོས་བྱེད་མཁན་ཁྲིད་དགོས་རེད་ལབ་ནས་ཨ་ནི་ང་ཚོས་འགྲེལ་བཤད་དེ་འདྲས་རྒྱག་དགོས་རེད། ཨ་ནི་གཞིས་ཆགས་དེ་དེ་འདྲས་བྱས་ནས་བདམས་དགོས་རེད། དེ་འདྲས་ཡིན་དུས་ཙམ་པ་ལ་འདི་ལ་ད་ཅིག་རྒྱབ་སྐྱོར་ད་ཡོང་གི་རེད་བསམ་གི་འདུག་བྱུང་ན་ད་དངོས་གནས་ཁོ་རང་བློ་སྒྲིག་འཛུགས་འཛམ་བུ་གླིང་ས་ཆ་ག་བ་ལ་ཡོད་པ་ར་ཅིག་ཡིན་ན་ཚང་མ་ཅིག་ཡང་ ས་ཐོག་གཅིག་སྒང་ལ་འཛོམས་ཐུབ་པ་ར་ཅིག་ཡིན་ན་སྙིང་རྗེ། ཨ་ནི་ང་རང་ཚོ་ལ་ག་རེ་ཡོད་རེད་ལབ་ན། གལ་སྲིད་དེ་འདྲས་འཛོམས་ཐུབ་པ་ར་ཅིག་ཡིན་ན་ང་རང་ཚོ་ལ་ཁེ་ཕན་ག་རེ་ཡོད་རེད་ལབ་ན། ཁོང་ཚོ་ལ་ལོ་རྒྱུས་ཡོད་རེད། ཨ་ནི་དངོས་ཡོད་གནས་སྟངས་རྒྱ་མིའི་མིག་མཐོང་། རྒྱ་མི་མཉམ་དུ་འཛིང་རོ། མེ་མདའ་བརྒྱབ་མྱོང་མཁན་གྱི་མི་ད་བྱས་རྗེས་ཅན་འདི་ཚོ་རོ། ད་འདི་ཚོ་ལ་དངོས་གནས་ཁོ་རང་ཅིག་དྲིན་ལན་ཅིག་གི་དྲིན་ལན་འཇལ་ཐུབ་པ་ར་ཅིག་ཡིན་ན། ཨ་ནི་དངོས་གནས་ཁོ་རང་ཧང་སང་ཡ་གི་ད་ག་ལབ་དགོས་རེད། མི་ཚེ་ནང་ལོགས་ལ་ད་ང་ཚོས་འདི་ག་བྱེད་ཐུབ་ཀྱི་རེད། ད་འདི་ལྷག་ང་འདྲ་བོ་ཡིན་ན་འདི་ལྷག་ནི་བྱེད་ཐུབ་ས་མ་རེད་རོ། དེ་འདྲ་ཡིན་དུས་ཙམ་པ་ལ་ང་དཔེ་སྐལ་བ་བཟང་པོ་ཡིན་བསམ་ས་རེད། ཨ་ནི་དྲིན་ལན་གྱི་ལས་འགུལ་འགོ་བཙུགས་དུས་ནས་ངའི་ཨ་མ་ད་ང་ཕྱི་རྒྱལ་ལ་སླེབས་ནས་ཕྱིན་ནས་ད་ངའི་ཨ་མ་ལ་ག་རེ་ཁས་ལེན་བྱེད་ཡིན་ལབ་ན། ད་རིང་ནས་བཟུང་སྔོན་མ་ཡིན་ན་ང་ཚོ་སོ་ཌ་ཚོང་པ་རེད། ད་སོ་ཌ་ཚོང་པ་རོ། སོ་ཌ་ཚོང་པ་རོ། སོ་ཌ་ཚོང་དུས་ཙམ་པ་ལ་ངའི་ཨ་མ་ལ་ག་རེ་ལབ་ཡིན། 2002། 2004། 2005། 2006་རེད། 2006་ནས་ཨ་ནི་ད་སོ་ཌ་བཙོང་ག་འགྲོ་མི་དགོས། པེ་ཤ་སེམས་ཁྲལ་མ་བྱེད་རོ། ང་ལོ་22 23་ཅིག་ཡིན་རོ། པེ་ཤ་སེམས་ཁྲལ་བྱེད་མི་དགོས། ཁྱོད་རང་སོ་ཌ་བཙོང་ག་འགྲོ་ནས་སྙིང་རྗེ། སོ་ཌ་ཚོང་པ་དེ་ཚོ་དཀའ་ལས་དཔེ་ཡོད་རེད། དང་པོ་ས་ཆ་རག་མ་རག་གི་སྡུག་བསྔལ། ཨ་ནི་དེ་ནས་ཞེ་ཅིག་ས་ཆ་རག་པ་ར་ཅིག་ཡིན་ན་ས་ཆ་སྡུག་ཤོས་རྒྱབ་ལོགས་ལ་སོ་ཌ་བཙོང་ས་གི་རྒྱབ་ལོགས་ལ་ན་ལི་འདྲ་བོ་ཆུ་བཙོག་པོ་དེ་ཚོ་འགྲོ་བསྡད་ས། དྲི་མ་ཡོད་ས། ཨ་ནི་ཅིག་དངོས་གནས་ཁོ་རང་མ་རྩ་མ་རག་ད་ལྟ་འདྲ་བོ་ཅིག་ཡིན་ན་སོ་ཌ་ཚོང་པ་མང་ཆེ་ད་སྙིང་རྗེ་མ་དགའ་ཞེ་པོ་ཤི་བསྡད་ཡོད་རེད། ད་དོན་དག་རྡོག་རྡོག་བཤད་ན་ད་ལྟ་ད་ལོ་ཚོང་ཡག་པོ་བྱུང་མི་འདུག་ས་ཆ་ག་བ་ག་ས་ལ་ད་ཚོང་ཡག་པོ་བྱུང་མི་འདུག་འདི་ཡིན་དུས་ཙམ་པ་ལ་སྙིང་རྗེ། ད་མ་དགའ་མང་པོ་ཤི་བསྡད་ཡོད་རེད། འདི་ནང་བཞིན་གྱི་ད་དེ་འདྲས་ཀྱི་སྡུག་བསྔལ་མང་པོ་ཞེ་པོ་ཡོད་རེད། འདི་སྡུག་བསྔལ་ཡོད་དུས་ཙམ་པ་ལ་ད་ངའི་ཨ་མ་ལ་དཀོན་མཆོག་གསུམ། ད་འདིའི་སྡུག་བསྔལ་དེ་ནས་ཅིག་མར་ཅིག་བཏོན་ཐུབ་ན་བསམ་བསམ་འདྲ་བོ་ཅིག་གི་ཚོར་བ་ཤུགས་ཆེན་པོ་ཅིག་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ཨ་མ། ད་ང་ཕྱི་རྒྱལ་ལུང་པ་སླེབས་ཚར་རེད། ཁྱོད་རང་སོ་ཌ་བཙོང་ཡ་མཚམས་བཞག་མི་འདུག་ཨ་ནི་དེ་འདྲས་ལབ་ནས་ངེད་ཀྱིས་ཅིག་ལབ་དུས་ཙམ་པ་ལ་ད་ལོ་མང་པོ་ལོ་25 30་ཅིག་ཨ་ནི་ག་དུས་ཡིན་ན་ད་ད་ག་རང་ག་ལ་འགྲོ་བསྡད་དགོས་རེད། ལོ་25 30་ཅིག་ད་དེ་འདྲས་རང་བྱས་ནས་འགྲོ་བསྡད་དུས་ཙམ་པ་ལ་ད་འདི་དུས་ཚོད་འདི་སྤྱི་ཟླ་10་པ་11 12་སླེབས་ཡོང་དུས་ཙམ་པ་ལ་ཨ་ནི་ག་རེ་བྱེད་དགོས་ཡོད་ན་གཞིས་ཆགས་སྟོང་པ་ཆགས་འགྲོ་གི་རེད། མི་ཚང་མ་སོ་ཌ་བཙོང་ག་འགྲོ་གི་རེད་བ། ད་ག་རེ་བྱེད་དགོས་ཡོད་ན་བསམ་ནས་དེ་འདྲས་བྱས་ནས་ལྷག་བསྡད་དགོས་རེད། དེ་འདྲས་ལྷག་བསྡད་དུས་ཙམ་པ་ལ་ཨ་ནི་ཅིག་ད་ཨ་མ་ཁྱོད་རང་དེ་འདྲས་མ་བྱེད། སོ་ཌ་མི་ཚང་མ་ཟླ་བ་3་རིང་ག་བཙོང་ག་འགྲོ་གི་ཡོད་རེད། དེ་འདྲས་ཡིན་དུས་ཙམ་པ་ལ་ཨ་མ་ཁྱོད་རང་ཟླ་བ་3་རིང་ག་ལ་ད་གནས་སྐོར་རྒྱུགས། ཡང་མེད་ན་རྡོ་རྗེ་གདན་ལ་རྒྱུགས། རོ། ཕྱག་འཚལ། ཕྱག་འབུམ་ཕྱག་བཏང་། ཡང་མེད་ན་ནི་ཅིག་གནས་སྐོར་རྒྱུགས། ཡང་མེད་ན་ད་ཨ་མ་ཁྱོད་རང་འཛམ་བུ་གླིང་གི་ས་ཆ་ག་བ་ལ་འགྲོ་གི་ཡིན་ན་ད་རྒྱ་གར་ནང་ལོགས་ལ་གནས་མཇལ་མ་མྱོང་ས། བལ་ཡུལ་ནང་ལོགས་གནས་མཇལ་མ་མྱོང་ས་ཕལ་ཆེར་ཡོད་མ་རེད་ད། ལོ་རྟག་པ་རེ་བཞིན་གནས་སྐོར་ལ་འགྲོ་ནས་གནས་སྐོར་བྱས། གནས་སྐོར་བྱས། གནས་སྐོར་མང་པོ་འགྲོ་བསྡད་དུས་ཙམ་པ་ལ་ཨ་ནི་དཀའ་ངལ་ག་ད་ཅིག་མི་མང་པོ་ཅིག་གིས་ད་གནས་སྐོར་ལ་འགྲོ་གི་འདུག་ཨ་མ་རོ། ཨ་ཅེ་སྐལ་བཟང་ཁྱོད་རང་འོང་དུས་དེ་ཨ་མ་ད་རྒྱན་གཅོད་བྱས་ཡོད་མ་རེད། ད་ཆོས་ལ་ཞུགས་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཨ་ཅེ་སྐལ་བཟང་བསོད་བདེ་རེད་མི་འདུག་ཁྱེད་རང་ག་དུས་ཡིན་ན་གནས་སྐོར་ལ་འགྲོ། དེ་འདྲས་བྱས་ནས་དངོས་གནས་ཁོ་རང་བསོད་བདེ་རེད་ཟེར། ཨ་ཙི་ད་ང་ཚོ་ཅིག་ཁྲིད་རོགས་བྱེད་ད་ལབ་ནས་ཨ་མ་ལ་ཡང་དེ་འདྲས་ཀྱི་ཞུ་བ་རྒྱག་དེ་ངས་རྒན་གོག་མང་པོ་ཞེ་པོ་སླེབས་ཡོད་རེད། ད་མེན་པར་གཞིས་ཆགས་ནས། ཨ་ནི་གནས་སྐོར་ལ་ང་ཅིག་ཁྲིད་རོགས་བྱེད་སྐུ་མཁྱེན། ད་ཨ་མ་ཁྱོད་རང་གནས་སྐོར་ག་བ་ག་ས་འགྲོ་གི་འདུག་དེ་འདྲས་ཡིན་དུས་ཙམ་པ་ལ་ད་ངའི་ཨ་མ་ལ་ཁྲིད་ད་ལབ་ནས་ད་མེན་པར་གཞིས་ཆགས་མི་མང་ཆེ་ནི་ཨ་མ་ཧ་གོ་དེ་གོ་རོ། དེ་ཡིན་དུས་རྒན་གོག་གནས་སྐོར་ཁྲིད་རོགས་བྱེད་ལབ་ནས་ད་ཨ་མ་གིས་ང་ལ་ག་ལབ་རེད་དེ། བུ་ད་དཀོན་མཆོག་གསུམ་ཚེ་ཚོ་ངས་རྒན་གོག་ཁྲིད་དགོས་ན་ང་རང་དང་པོ་ཅིག་གི་གནས་མཇལ་ས་ལ་ཡང་ཆོས་བྱེད་ས་ལ་ཡང་རྒན་གོག་ན་ཚ་བྱེད་བྱེད་པའི་དཀའ་ངལ་ཡོང་ས་རེད་བུ། ད་དེ་ལ་ཅིག་ག་རེ་ཐབས་ཤེས་ག་རེ་འདུག་ལབ་ནས་ང་ལ་འོ་འདི་ལབ་རེད་ད་ཨ་མ་ཁྱེད། དེ་ལབ་དུས་ཙམ་པ་ལ་ཨ་མ་ཁྱོད་རང་གི་འདོད་པ་འདི་ཡོད་པ་ར་ཅིག་ཡིན་ན་ངས་བྱེད་དགོས་ལབ་རོ། ངས་བྱེད་དགོས་ལབ་དུས་ཙམ་པ་ལ་རོ་ལམ་སང་ཨ་མ་གིས་ད་དཀོན་མཆོག་གསུམ་ཨ་མའི་གི་དྲིན་ལན་གསོ་བ་དང་ཁྱད་པར་མེད། ཁྱོད་རང་འདི་བྱེད་ཐུབ་ན་ཨ་མ་གི་དྲིན་ལན་གསོ་བ་དང་ཁྱད་པར་མེད་ལབ་ནས་ང་ལ་ཨ་མའི་གི་དེ་འདྲ་ལབ་སོང་། ད་ཨ་མའི་གི་དྲིན་ལན་འདི་དེ་འདྲའི་དུམ་བདེ་བོ་ཅིག་ག་ལ་གསོ་ཡས་ཡོད་ན། ངས་བྱེད་ད་བྱེད་ག་བྱེད་ནི་བྱེད་ཀྱི་མ་རེད་ལབ་ནས་རོ། ཨ་ནི་ངས་ཀྱི་ཁས་ལེན་གདུང་སྐེད་པ་ལ་ཟེར་རོ། ད་ངས་ཀྱི་ཆོམ་རེད། དེ་ནས་ངའི་རོགས་པ་ཚང་མ་ལབ་ནས་ང་དྲིན་ལན་པྲོ་ཇེཀ་བྱེད་ཡས་ཡིན། ད་ང་རྒན་གོག་གནས་སྐོར་ཁྲིད་ཡས་ཡིན། དེ་འདྲའི་ལབ་དུས་ཙམ་པ་ལ་དེ་ནས་ངས་རྒན་གོག་གནས་སྐོར་ཅིག་ཁྲིད་རེད། མེན་པར་གཞིས་ཆགས་ནས་རྒན་གོག་30 40་ཅིག་ཁྲིད་རེད་ད། དོན་དག་རྡོག་རྡོག་ཨ་ནི་གནས་ད་ཅིག་གནས་ཉི་མ་10་རིང་ག་ལ་ཝཱ་ར་ཎ་སི་རྡོ་རྗེ་གདན་ཉི་མ་10་རིང་ག་ལ་གནས་མཇལ། ང་ཚོ་གནས་སྐོར་ཚང་མ་སྐོར་ར་བརྒྱབ། འདི་ནང་བཞིན་གྱི་སང་ཉིན་གནས་སྐོར་ག་བ་ལ་འགྲོ་ཡས་ན་རྡོ་རྗེ་གདན་མཆོད་རྟེན་ལ་འགྲོ་ཡས་ན་མཆོད་རྟེན་གྱི་ལོ་རྒྱུས་ད་རིང་དགོང་དག་ཞལ་ལག་གྲུབ་པ་དང་ང་ཚོ་མར་བསྡད། སྒྲོལ་མ་ཅིག་བསགས་ཀྱི་རེད། སྒྲོལ་མ་དེ་བསགས་ཚར་རོ། མ་ཉལ་སྔོན་ལ་ཨ་ནི་བི་ཌིའོ་ཅིག་ཊི་ཝི་ད་བི་ཌིའོ་ཅིག་བཏོན་ནས་སང་ཉིན་ང་ཚོ་རྡོ་རྗེ་གདན་མཆོད་རྟེན་འདི་རེད། ཨ་ནི་རྡོ་རྗེ་གདན་མཆོད་རྟེན་འདི་སྒོམ་སྡེ་ལྷ་རམས་པ་གི་འགྲེལ་བཤད་ཅིག་ཡོད་རེད། གནས་ཡིག་གི་འགྲེལ་བཤད་ཅིག་ འདི་མཆོད་རྟེན་འདི་ལ་ག་རེ་བསམ་དགོས་རེད། སྨོན་ལམ་ག་རེ་རྒྱག་དགོས་རེད། མཆོད་རྟེན་འདི་ག་དུས་བྱུང་ཡོད་མེད། མཆོད་རྟེན་འདི་རྩ་ཆེན་པོ་ཡིན་པའི་ཡིན་རབས། ལོ་རྒྱུས་ག་རེ་ཡོད་མེད། ཨ་ནི་མཆོད་རྟེན་གྱི་ས་ཆ་འདི་ཁུག་ཀྱོག་འདི་ལ་ག་རེ་ཡོད་མེད། ཨ་ནི་སྐུ་འདི་ག་རེ་ཡིན་མེད། འདི་ནང་ནས་མཆོད་རྟེན་འདི་ནང་ནས་གལ་ཆེ་ཤོས་ག་རེ་ཡིན་མེད། འདི་ཚོ་གི་གནས་ཡིག་ཚང་མ་ག་གནས་ཡིག་གི་ཐོག་ནས་མར་འགྲེལ་བཤད་རྒྱབ་རོ། འགྲེལ་བཤད་རྒྱབ་ཡོང་དུས་ཙམ་པ་ལ་གཞི་ནས། སང་ཉིན་ཡར་ཅིག་གནས་སྐོར་འགྲོ་དུས་ཙམ་པ་ལ་མི་གཞན་པ་གནས་སྐོར་འགྲོ་མཁན་དང་ང་ཚོ་གནས་སྐོར་འགྲོ་མཁན་གཉིས་རྦད་ཁོ་རང་ང་ཚོ་མི་མང་ང་ཡོད་ན་ཡང་ཟིང་ཆ་ཡོད་མ་རེད། སྐད་ཡོད་མ་རེད། གང་ཡིན་ཟེར་ན། མདང་དགོང་དགོང་དག་མིག་ལ་འཆར་ཡ་ཡོད་རོ། ཚང་མ་འདི་ག་རེ་བསམ་བློ་བཏང་དགོས་ཡོད་མེད། སྔགས་ཅིག་ཡིན་ན་ཡང་ག་རེ་བགྲང་དགོས་ཡོད་མེད་རོ། ཨ་ནི་ཅིག་རྡོ་རྗེ་གདན་མཆོད་རྟེན་འདྲ་བོ་ཅིག་སླེབས་ན་ཨོཾ་མུ་ནི་མུ་ནི་མ་མུ་ནི་བསགས་དགོས་རེད་ད་ལབ་ནས་ཨེ་འདྲས་བྱས་ནས་དེ་འདྲས་ཀྱི་གནས་ཡིག་ནང་ལ་འགྲེལ་བཤད་རྒྱག་གི་འདུག་འདི་དེ་འདྲས་རེད། ཨ་ནི་དེ་འདྲས་དེ་འདྲས་རེད། དེ་འདྲས་དེ་འདྲས་རེད། ཨ་ནི་སྐོར་ར་རྒྱག་སྟངས་ག་འདྲས་རྒྱག་དགོས་ཡོད་མེད་ལབ་དུས་ང་ཚོ་མི་30 40་ག་ཚོད་ཡོད་ར་ཅིག་ཡིན་ན་རོ། མི་གཞན་པ་གནས་སྐོར་འགྲོ་མཁན་དང་མ་འདྲ་བ་རོ། ཚང་མ་རྦད་ཁོ་རང་ག་ལབ་དགོས་རེད་ད། ཧང་སང་ཡ་གི་བརྩོན་པོ་ཅིག་ཞེ་པོ་བརྩོན་པོ་བྱས་ནས་རོ། འོ་དེ་འདྲ་བྱེད་ཀྱི་འདུག་རོ། འདི་ཡིན་དུས་ཙམ་པ་ལ་དེ་འདྲའི་གི་ད་ང་ཚོའི་གི་ཅིག་ངའི་འཆར་གཞི་འདྲ་བོ་ཅིག་བཏོན་ནས་བྱེད་རེད་ད། ང་ཚོ་ལམ་འགྲོ་རྒྱུག་རེད་ད། དྲང་པོ་ལབ་རོ་ཡ། ཨ་ནི་ད་དེ་མི་མང་པོ་ཅིག་གིས་དགའ་བོ་ཞེ་པོ་བྱས་ནས་ད་ཁྱོད་རང་གི་ལས་འགུལ་འདི་དཔེ་ཡག་པོ་འདུག་ང་ཚོ་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་ནས་ད་དེ་འདྲ་སླེབས་རེད། ད་སླེབས་སྟངས་འདྲ་བོ་ཅིག་ལོ་རྒྱུས་འདྲ་བོ་ཅིག་ཡོད་རོ། ད་ང་ད་ལྟ་དུས་ཚོད་དེ་ལ་ལོ་བཞི་ལྔ་ཅིག་བྱས་རག་ཡོད་མ་རེད། ཕྱོགས་གཅིག་ནས་ཀོ་བིད་དང་དེ་འདྲས་ཀྱི་དཀའ་ངལ་འཕྲད་ནས་བྱས་རག་ཡོད་མ་རེད། འདི་ནང་བཞིན་གྱི་ང་ཚོ་བླ་ཆེན་ཁག་བརྗེ་དགོས་རེད། ད་ག་དུས་ཡིན་ན་ཅིག་ལོ་གསར་ཚར་ག་ལ་འགྲོ་དགོས་རེད། དེ་འདྲས་ཡིན་དུས་ཙམ་པ་ལ་ཨ་ནི་ཅིག་བཀའ་བརྒྱུད་ཀྱི་སྨོན་ལམ་ཚོགས་བསྡད་དུས་ཙམ་པ་དང་རྒྱལ་བ་ཀརྨ་པ་མཇལ་ཁ་དངོས་གནས་ཁོ་རང་དཔེ་ཡག་པོ་རག་ཡོད་རེད། ད་ང་ཚོ་ཚར་གཉིས་འགྲོ་རེད། གཉིས་ཆ་རྒྱལ་བ་ཀརྨ་པ་ཡི་གི་ཅིག་གི་གཟིམ་ཆུང་མཇལ་ཁ་འོ་འདི་འདྲ་བྱས་ནས་རྒན་གོག་ཚང་མ་འདི་འདྲ་ཁྲིད་ཡ་རག་ཡོད་རེད། ད་ནས་འོ་འདི་གི་ད་མེན་ཚོར་བ་གལ་ཆེ་ཤོས་དེ་ག་རེ་རེད་ལབ་ན་ར། ཚོར་བ་ཆེ་ཤོས་དེ་དངོས་གནས་ཁོ་རང་མར་ཅིག་འགྲོ་གི་རེད་བ། རྒན་གོག་དེ་ཚོ་གི་སྨོན་ལམ་ཅིག་རྒྱག་གི་རེད་བ། ད་དེ་ལས་ལྷག་ག་གང་སྐུ་ཅིག་དགོས་ཡ་ཡོད་མ་རེད། ད་དྲང་པོ་ལབ་རོ། འོ་འདིར་ད་གལ་ཆེ་ཤོས་དེ་འདྲ་ཡིན་དུས་ཙམ་པ་ལ་ད་ཁྱེད་རང་ཚོ་གི་ཨ་ནི་ཡང་ད་འདི་ཁ་ཅིག་འདི་གཞིས་ཆགས་འདི་ཁྲིད་ན་ཡག་པོ་ཡོད་རེད་ད་ལབ་ཡ་འདྲ་བོ་བྱས། འོ་འདི་འདྲའི་གི་ཡོད་པ་ར་ཅིག་ཡིན་ན། བསམ་འཆར་ཡོད་པ་ར་ཅིག་ཡིན་ན་བསམ་འཆར་ཕུལ་རོགས་བྱེད། ཨ་ནི་བསམ་འཆར་ཚང་མ་ཚུར་སླེབས། ཨ་ནི་ག་བ་ལ་མང་ང་དོ། ག་འདྲས་རེད་དོ། མི་འདུག་འོ་འདི་སྒང་ལ་གཞི་བཞག་ནས་ཨ་ནི་ངེད་ཀྱི་ད་ས་ཆ་ཅིག་བདམས་ཡོང་གི་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་མ་འོངས་པ་ལ་ད་ས་ཆ་གཏན་འཁེལ་བ་ར་ཅིག་ཡིན་ན་ཨ་ནི་ང་ཚོ་དཔལ་འབྱོར་བསྡུ་རུབ་ནམ་རྒྱུན་ཡིན་ན་ངས་དེ་ལ་ཀྲོ་རོན་ཀྲོ་ལ་ཅིག་དགོང་དག་མཚན་ཚོགས་ཚོགས་ཡ་འདྲ་བོ་དང་ང་ཚོ་རོགས་པ་དེ་ཚོ་ཚང་མ་གི་རུབ་བརྒྱབ་ནས་མཚན་ཚོགས་ཚོགས་ཡ་དང་དེ་འདྲས་ཀྱི་ལས་འགུལ་མང་པོ་ཅིག་སྤེལ་གྱི་ཡོད་རེད་བ། དཔལ་འབྱོར་བསྡུ་རུབ་ཀྱི། ཨ་ནི་དེ་འདྲས་ཡིན་དུས་ཙམ་པ་ལ་ང་ཡི་རྗེས་མ་དཔལ་འབྱོར་བསྡུ་རུབ་ཀྱི་དུས་ཚོད་སླེབས་སོང་ན་ཨ་ནི་ངས་ཁྱེད་རང་ཚོ་ལ་ལན་བྱེད་ཡོང་གི་རེད་བ། འོ་དེ་འདྲས་རེད། ཨ་ནི་ད་ལྟ་ཉེ་ཆར་ད་ངེད་ཀྱི་དཔལ་འབྱོར་བསྡུ་རུབ་ཅིག་བྱས་ནས་ཨ་མ་ཆུང་བདག་ལགས་ཀྱི་ཨ་ནི་སྤུ་གུ་འདི་ད་ཅིག་དཀའ་ངལ་ཞེ་པོ་ཅིག་འཕྲད་ནས་བོན་མེ་རོ་གི་ལབ་དགོས་རེད་བ། རྐང་གི་ཨ་ནི་དེ་འདྲས་ཀྱི་དཀའ་ངལ་འཕྲད་ནས་ད་ང་ཚོའི་གི་ཁྱོན་བསྡོམས་ནས་ཨ་ནི་སྒོར་མོ4138་གི་ཨ་ནི་དཔལ་འབྱོར་བསྡུ་རུབ་བྱེད་ཐུབ་ཡོད་རེད། ཧབ་ཏ་གཅིག་བདུན་ཕྲག་གཅིག་ནང་ལོགས་ལ། བདུན་ཕྲག་གཅིག་མ་གཏོགས་དཔལ་འབྱོར་བསྡུ་རུབ་བྱས་ཡོད་མ་རེད་བ། བདུན་ཕྲག་གཅིག་གི་ནང་ལོགས་ལ་ཨ་ནི་ང་ཚོ་སྒོར་མོ4000་ལབ་དུས་རྒྱ་གར་སྒོར་མོ200000་དང་ག་ཚོད་རེད། ད་ངས་པར་ཅིག་བརྒྱབ་བཞག་ཡོད་རྒྱ་ཡ་ད། ཨོ་དེ་ད། ད་རིང་རང་ངས་ཝེསི་ཊརན་ཡུ་ནི་ཡན་ལ་སྐད་ཆ་དྲི་ག་འགྲོ་ཡིན། སྐད་ཆ་དྲི་ག་འགྲོ་དུས་ཙམ་པ་ལ་སྒོར་མོ61་རག་གི་འདུག་པེ་ཤ་ཡག་པོ་ཞེ་པོ་རག་གི་འདུག་རྫ་ཡག་པོ་ཞེ་པོ་རག་གི་འདུག་ར། དེ་འདྲ་ཡིན་དུས་ཙམ་པ་ལ་61་དང་རྫ་རག་གི་འདུག་ཨ་ནི་དེ་འདྲ་ཅིག་ག་ལ་སྒོར་མོ2027་ལྷག་ཅིག་ང་ཚོས་བདུན་ཕྲག་གཅིག་ལ་ཨ་ནི་འདི་བྱས་རེད། དེ་འདྲ་ཡིན་དུས་ཙམ་པ་ད་འདི་ངེད་ཀྱི་བྱུང་འཛིན་དང་མི་གི་མིང་དང་ཚང་མ་ཨ་མ་ཆུང་བདག་ལགས་ལ་བཏང་ཚར་ཡིན། པེ་ཤ་ཡིན་ན་ཡང་མེད་ནས་ད་པེ་ཤ་དང་ཚང་མ་སྟབས་ཡག་ནས་ཡག་པོ་ཞེ་པོ་ཅིག་བཏང་ཡ་རག་སོང་། པེ་ཤ་ཚང་མ་བཏང་ཚར་ཡིན། པེ་ཤ་བཏང་ཡ་དེ་དཀའ་ལས་དཔེ་འདུག་ད་དངོས་གནས་ལ། ཨ་ནི་པེ་ཤ་བཏང་ཚར་ཡིན། ཨ་ནི་འདི་བྱེད་དུས་ཙམ་པ་ལ་ད་དངོས་གནས་ཁོ་རང་ད་རིང་ཉི་མ་དེ་ལས་ཀ་ཡག་པོ་བྱས་ཡིན། ད་མང་པོ་ལས་ཀ་མང་པོ་ཡག་པོ་བྱས་ཡིན། རེད་བ། འོ་དེ་འདྲ་རེད། ཨ་ནི་གྲོགས་པོ་གྲོགས་མོ་ཚོ་ད་ང་དེ་ཡང་ལས་ཀ་ཅིག་ཆགས་སོང་། ཁྱུག་ཅིག་ངེད་ཀྱིས་འདི་ག་ལ་པོ་སི་བྱེད་ཡོང་གིན་ད། མི་མང་པོ་ཅིག་གིས་པེ་ཤ་སྤྲད་ཡོད་རེད་བ། སྙིང་རྗེ། མི་མང་པོ་ཅིག་གིས་ང་ལ་རྒྱབ་སྐྱོར་བྱས་ནས། ལམ་སང་པེ་ཤ་བེང་ནང་ལ་བཏང་དགོས་ན་བཏང་། སོ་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 གུ་རུབ་བྱས་ནས་བསྡུ་རོགས་བྱས། དེ་འདྲས་ཀྱི་མང་པོ་བྱས་སོང་། དེ་ཡིན་དུས་ཙམ་པ་ལ་ཚང་མ་ལོ་ཨ་ནི། ད་ཨ་མ་ཆུང་བདག་ལགས་ཀྱི་ཚབ་བྱས་ནས་ཚང་མ་ལོ་ཐུགས་རྗེ་ཆེ་གནང་ཞེས་ཞུ་ཡ་ཡིན་ད། ཡ་ཡ་ཚེ་རིང་དགའ་ཤོག་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས་ཡོད། བཱའི་བཱའི།